སྡུག་བསྔལ་མི་འདོད་པ། སྐྱེ་འགྲོ་སེམས་ཅན་ཀུན་ལ་གཅིག་མཚུངས་པ། ང་ཡི་རེ་བ་འགྲུབ་པ་ཙམ་མིན་པར་ཀུན་གྱི་རེ་བ་འགྲུབ་པ་ང་ཡི་རེ་བ་ཡིན། འདི་ངས་ག་དུས་ཡིན་ན་མཆོད་བརྗོད་འདི་འདི་ཞུ་གི་ཡོད། ཚང་མའི་གི་རེ་བ་འདི་ངའི་གི་རེ་བ་ཡིན་ཟེར་བ། ཨ་ནི་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད་བ། འདི་ངས་གི་ག་དུས་ཅིག་ག་བ་ལ་ཡིན་པ་ཡིན་ན་ངས་འདི་མཆོད་བརྗོད་འདི་དངོས་ལ་ཕུལ་གི་ཡོད། འདི་བྱེད་དུས་སོ་སོ་ལ་སེམས་ཤུགས་ཅིག་དང་ནུས་པ་ཅིག་ཡང་ཅིག་ཤར་ཡོང་གི་འདུག་ར། འདི་ཡིན་དུས་ག་ལ་ད་ད་རིང་ང་ཚོ་སྐབས་18་དང་19་གི་རྩིས་ལེན་རྩིས་སྤྲོད་ཀྱི་ཉིན་མོ་འདི་ལ་ཨ་ནི་ང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཅིག་གི་མིང་འཁྱེར་བྱས་ནས་ཨ་ནི་རྣམ་པ་ཚོའི་གི་མདུན་ལ་འདུག་བཅར་ཡས་རག་པ་འདི་ང་དགའ་པོ་ཞེ་དྲག་བྱུང་། རྩ་བའི་གི་ད་སྔས་མ་གི་ང་ཚོ་ཅིག་ཕར་ཚུར་གོ་བརྡ་མ་འཕྲོད་ནས་ཕར་ཚུར་གོ་རྟོགས་ཀྱི་རྐྱེན་པས་ཀྱི་ཨ་ནི་དབུས་ཡས་ཡང་ཡང་དེ་ས་གནས་ལ་ཕེབས་མ་ཐུབ་པ་བྱས་བྱས་ནས་ཨ་ནི་ཅིག་གསལ་བཤད་དང་དེ་འདྲའི་གི་གོ་རྟོགས་ཀྱི་ཚང་མའི་གི་ངོས་ནས་ནོར་འཁྲུལ་ཤོར་བསྡད་པ་ཅིག་ཡོད་རེད། ད་འདི་གས་དེ་ད་ལྟ་ད་གསལ་བོ་ཆགས་བྱས་ནས་ད་ང་ཚོ་ལ་ད་ལན་སྐབས་18་དང་19་གི་དེ་ལ་སླེབས་དུས་སྒང་ལ་སུ་ད་ག་ལ་བ་གཙང་མ་གཙང་རྐྱང་རེད་ཤག་རེད་བ། གཙང་མ་གཙང་རྐྱང་རེད་ཤག་གཙང་མ་གཙང་རྐྱང་ད་ང་ཚོ་ལ་དཀའ་ངལ་མི་འདུག་རེད་བ། འདི་བྱེད་དུས་ཨ་ནི་ག་ལེ་ག་ལེ་ད་གསལ་རུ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 ་ཨ་ནི་ང་རང་ཚང་མ་བུད་མེད་བོད་ཀྱི་བུད་མེད་གཅིག་ཡིན་པ་འདི་ཚང་མས་ཀྱི་ཚོར་བའི་ཐོག་ནས་ད་ལན་དང་བླངས་གང་མང་མང་བཞེངས་ཡོང་ཡས་འདི་ཚོར་བ་གཅིག་ལ་བརྩི་གི་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་ས་གནས་ས་ཐོག་ཡིན་པ་ཡིན་ན་རྣམ་པ་ཚོས་ཀྱི་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་འདི་རྡ་རམ་ས་ལ་ལ་ཡོད་རེད། ཚང་མས་བརྩི་དགོས་ས་འདི་ཆགས་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་ཡན་ལག་59་ཡོད་རེད། ང་རང་ཚང་མ་ཡན་ལག་59་ཚང་མ་ང་རང་ཚང་མ་གཅིག་པ་རེད། གཅིག་པ་རེད་བ། འདི་བྱེད་དུས་སྒང་ལ་མང་པོ་ཅིག་རྒྱ་གར་ནས་ཕེབས་ཡོང་མགྱོགས་དང་བལ་ཡུལ་ནས་ཕེབས་ཡོང་མགྱོགས་རྐྱང་རྐྱང་ཅིག་དེ་ལ་བསྡད་དུས་སྔས་མ་ང་རང་ཚོ་འདི་རྒྱ་གར་ལ་ག་རེ་བྱེད་ཀྱི་ཡོད་པ་འདི་ད་ལྟ་བསྡད་བྱེད་བཞག་ཡ་རེད། འདི་རེད། གཅིག་ད་ཡང་རྣམ་པ་ཚོས་ཀྱི་ད་ཅི་ག་ལ་འོ་ར་ད་རྩིས་ལེན་རྩིས་སྤྲོད་སྐབས་ལ་ཅིག་ད་ལྟ་སྐབས་18་ཀྱི་ཚོགས་གཙོ་མོ་རང་གི་ཉམས་མྱོང་ཐོག་ནས་ད་ཅིག་ང་ཚོ་ཞལ་འདེབས་ཕུལ་ཡས་དང་ཡང་མཎྜལ་རྟེན་མདོས་ཕུལ་ཡས་དང་ཅིག་ཡོད་རེད་བ། དེ་ང་ཚོ་དབུས་ཡིན་པ་ཡིན་ན་སྒྲིག་འཛུགས་སྒྲིག་གཞི་ཅིག་ཡོད་རེད་བ། སྒྲིག་གཞི་འདི་སྒྲིག་གཞི་ནང་ལོགས་ལ་ཡོད་མ་རེད། སྤྱི་ཡོངས་ཀྱི་སྒྲིག་གཞི་ནང་ཡོད་མ་རེད། ཡང་དབུས་ལས་ཁུངས་ཀྱི་སྒྲིག་གཞི་ཡང་ལས་ཁུངས་ནང་ལོགས་ཀྱི་སྒྲིག་གཞི་ཅིག་ཕ་ག་ཡོད་རེད། ག་ཅི་ན་ལས་ཁུངས་ཀྱི་རྒྱུན་ལས་ལས་བྱེད་ལ་ཡང་བརྩི་སྲུང་བྱེད་དགོས་ཡས། དེ་ཡིན་དུས་སྒང་ལ་འདི་ཚོ་འདི་ཚད་བཟོ་ཡས་འདི་རྣམ་པ་ཚོ་དཔེ་གལ་ཆེན་པོ་རེད། དཔེར་ན་དབུས་ཡིན་པ་ཡིན་ན་མཎྜལ་རྟེན་མདོས་འདྲ་བོ་ཡིན་པ་ཡིན་ན་སྒོར་མོ་105། རྒྱ་གར་སྒོར་མོ་རེད། ད་105་ཕུལ་ཡས་འདྲ་བོ་དང་ཡང་ང་ཚོ་རྒྱུན་ལས་ལས་བྱེད་ནད་པ་ལ་ད་ན་བྱས་སྨན་ཁང་ལ་མང་པོ་ལྷག་པ་དེ་འདྲ་བྱུང་བ་ཡིན་ན་ཡང་སྒོར་མོ་3000་ཅིག་རྒྱ་གར་སྒོར་མོ་དང་3000་ཕུལ་ཡས་ལ་སོགས་པ་དང་། ད་འདི་ཁྱེད་རང་ཚོ་ད་དེ་ཕྱི་རྒྱལ་བཞུགས་དུས་ང་ཚོ་དངུལ་ཚད་འདི་ང་ཚོ་མགོ་ཚོས་ཀྱི་མི་འདུག་བ། འདི་ཁྱེད་རང་ཚོ་གྲོས་བསྡུར་བྱས་ནས་ཅིག་གཏན་འབེབས་བཟོས་པ་ཡིན་ན། འདི་ཡང་ཚང་མ་ལ་གཅིག་མཚུངས་ཆགས་རྒྱུ་ཡང་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་བ། ཡང་འདི་ནང་བཞིན་ང་ཚོ་དབུས་ལས་ཁུངས་ནང་ལོགས་ལ་སློབ་གྲྭ་ཁག་དང་ཀོ་ལེཇ་དང་དེ་འདྲའི་གི་ཞལ་འདེབས་དེ་འདྲའི་སློང་ག་ཡོང་དུས་ཡང་ང་ཚོ་ཞལ་འདེབས་ཞུ་མཁན་དེ་འདྲ་སླེབས་དུས་ཨ་ནི་ང་ཚོ་གི་སྒོར་མོ་500་མ་གཞི་500་ལྷག་ཕུལ་ཆོག་མ་རེད། རྒྱ་གར་སྒོར་མོ་རེད་ད། ཨ་ནི་འོ་འདི་མ་གཞི་ཕུལ་ཆོག་མ་རེད། ད་འདི་ལས་ལྷག་ཕུལ་ཡ་ཡོད་ན་ང་ཚོ་རྒྱུན་ལས་ལས་བྱེད་ཚོས་ཀྱི་ཡང་དངུལ་སོ་སོ་སོ་ང་རང་ཚོ་བསྡུས་བྱས་ནས་ཁྱེད་ཚོ་འདི་ག་སྣོན་པ་སྤྲད་མཁན་ཡོད་པས་ལབ་ཡ་བྱེད་བ། ཨེ་འདྲས་ལབ་ནས་ཡང་ཨེ་འདྲས་ཁ་ཤས་ལ་ཨེ་འདྲས་ཨེ་འདྲས་ཕུལ་གོ་རེད། ཡིན་ནའི་གཞུང་གི་ཚད་འདི་འདི་མ་གཞི་ཡོད་མ་རེད། འདི་ནང་བཞིན་གྱི་འདི་འདྲས་ཀྱི་སྒྲིག་འཛུགས་ཅིག་ཁྱེད་རང་ཚོ་རྗེས་ལ་སྐབས་19་གི་བཟོས་པ་ཡིན་ན་འདི་མུ་མཐུད་ནས་གནས་དུས་ཨ་ནི་གཅིག་ལ་མང་ང་གཅིག་ལ་ཉུང་ང་ཨེ་འདྲས་ཆགས་ཀྱི་མ་རེད་བ། གཅིག་མཚུངས་ཁོ་རང་སྒྲིག་འཛུགས་ཡིན་དུས། འདི་གི་འདི་འདྲས་ཅིག་བཟོས་པ་ཡིན་ན་དཔེ་ཡག་པོ་འདུག་འདི་དང་ད་ག་ནང་བཞིན་གྱི་ད་ང་རང་ཚང་མ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས་དང་ད་འདི་ཚིག་འདི་དཔེ་ཕྱུག་པོ་ཡོད། བོད་ཀྱི་བུད་མེད་ལྷན་ཚོགས་འདི་གི་ནིའུ་ཡོག་དང་ནིའུ་ཇར་སི་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འདི་རྣམ་པ་ཚོ་ཆགས་བསྡད་རེད། བོད་ཀྱི་བུད་མེད་ཀྱི་སྐུ་ཚབ་འདི་ཁྱེད་རང་ཚོ་ཆགས་བསྡད་རེད། ཁྱེད་རང་ཚོ་ངོས་ནས་ལྟ་སྟངས་གཅིག་མཚུངས་དཔེ་ཡག་པོ་ཡོང་དགོས་ཡ། ད་ད་ལྟ་ང་ཚོ་ད་ཅི་ཚོགས་གཙོ་ལ་གསུངས་པ་ནང་བཞིན་མིང་མང་པོ་ཞིག་འདུག་བ། རིག་གཞུང་འགན་འཛིན། ཆོས་རིག་འགན་འཛིན། འབྲེལ་མཐུད་པ་ད་མང་པོ་ཅིག་ཡོད་རེད། དེ་གས་དེ་ང་ཚོ་རྗེས་ལ་ལག་འཁྱེར་ཕུལ་དུས་སྒང་ལ་དེ་གའི་མིང་དེ་ཚོ་ཏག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 ་བཀོད་ཡས་ཅིག་དགོས་ཀྱི་ཡོད་རེད། ལོ་གཉིས་ནང་ལོགས་ལ་ཁོང་རང་གི་མཚན་འགན་ག་རེ་རེད་ཤག་འདི་གཅིག་རེད་མ་གཏོགས་གཞན་ཚང་མ་མཉམ་དུ་གཅིག་རེད། རེད་བ། གལ་སྲིད་གཅིག་ནས་འཐུས་ཤོར་འགྲོ་ན་སྐབས་19་གི་འཐུས་ཤོར་འགྲོ་ཟེར་ལབ་ཀྱི་རེད་མ་གཞི། མི་དེ་གི་མིང་དེ་བོས་བསྡད་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་ཚང་མས་ཀྱི་མཉམ་རུབ་ཐོག་ནས་ལས་ཀ་བྱེད་པ་ཡིན་ན་ཨ་ནི་དོན་དག་མ་འགྲུབ་པའི་གཅིག་ག་ཡོད་མ་རེད། གཅིག་ག་ཡོད་མ་རེད། ཨ་ནི་ལས་ཀའི་གི་ཆ་ནས་ཉིན་དང་མཚན་དང་དུས་ཚོད་ཀྱི་རྐྱེན་པས་ཀྱི་ཏིས་ཅིག་ལས་ཀ་ཡར་མར་ཡོང་སྲིད་ཀྱི་རེད། འདི་ཡིན་དུས་སོ་སོའི་གི་ད་ལྟ་ཁྱེད་རང་ཚོ་སྐད་འཕྲིན་གུ་རུབ་ཅིག་ཡོད་རེད་བ། འདི་ནང་ལོགས་ལ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་སོ་སོ་གསལ་བོ་བྱས་ནས་ང་ཆུ་ཚོད་འདི་ནས་འདི་བར་དུ་ཡིན། ཨ་ནི་ང་དེ་རིང་ཡོང་ཐུབ་ས་མ་རེད། དགོངས་པ་གནང་རོགས་གྱིས། ཁྱེད་རང་ཚོ་མང་མོས་ཀྱི་ག་རེ་འགྲོ་བ་ཡིན་ན་ང་འདི་ལ་མོས་མཐུན་ཡོད། དྲི་བ་ཡོད་པ་ཡིན་ན་ང་དྲི་བ་བཏང་གི་ཡིན་རྗེས་ལ། ཨེ་འདྲས་ལབ་བྱས་ནས་ཁྱེད་རང་ཚོ་གི་གཅིག་གཅིག་ལ་གསལ་བོ་ལབ་རེད། གསལ་བོ་ལབ་པ་ཡིན་ན་ཨ་ནི་ཚང་མས་ཀྱི་དགོངས་པ་ལ་འཇགས་ཀྱི་རེད་བ། ཨ་ནི་ཁ་ཤས་ང་ཚོ་ག་ལབ་དགོས་རེད། མ་ལབ་པ་བྱས་དང་པོ། ཨ་ནི་དེ་ནས་ད་སོ་སོ་ལ་བརྩི་བཀུར་མི་འདུག་བསམ་ཡས་ཀྱི་འདི་འཐུས་ཤོར་འདི་སླེབས་ཀྱི་འདུག་བ། ཨ་ནི་གཅིག་གཅིག་ལ་མིས་ཨན་ཌར་སི་ཊེན་ཌི་ཆགས། ཨ་ནི་འདི་གི་དཀའ་ངལ་འདི་མང་པོ་འཕྲད་ཀྱི་ཡོད་རེད། ད་དམིགས་བསལ་གྱི་ང་རང་ཚོ་བུད་མེད་ལ་མང་ང་འཕྲད་ཀྱི་ཡོད་རེད་ད། ལས་ཀ་བྱེད་དགོས་བྱུང་ན་བུད་མེད་ལས་ལྷག་ཡོད་མ་རེད། ད་དངོས་གནས་གསུམ་ཨ་མ་མ་མ། དཀོན་མཆོག་གསུམ། ད་ད་ལྟ་གཞིས་ཆགས་འདི་ཚོ་ལ་ལྟ་དང་། མ་གི་གི་གད་ཕྱགས་ཡ་ནས་ཕྱིན་ནས་ཡ་གི་རྐུབ་བཀྱག་སྒང་ལ་བསྡད་བར་དུ་བུད་མེད་ཀྱི་མ་འཇོན་པ་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ཅིག་ལ་ལ་ཞུ་ཞུ་བྱེད་ཡས་དང་ཇ་བླུག་ཡས་དང་འདི་ཚོ་ང་ཚོ་ལ་གཤིས་ཀ་བཟང་པོ་ཞིག་དང་པོ་ནས་ཡོད་རེད་བ། འདི་གཤིས་ཀ་བཟང་པོ་འདི་ང་རང་ཚོ་མི་གི་བུད་མེད་ཡིན་ནི་ཇ་བླུག་བསྡད་ཀྱི་འདུག་གད་ཕྱགས་བསྡད་ཀྱི་འདུག་ལབ་ཡས་འདི་ལབ་མཁན་ཁོ་རང་ཚོ་བྱབ་ཆུང་རེད་མ་གཏོགས་ར། ང་ཚོའི་ངོས་ནས་སོ་སོའི་གཤིས་ཀ་བཟང་པོ་བོད་ནང་ལ་ཡོད་པ་འདི་ཨ་ནི་འདི་ང་ཚོ་གི་མ་གོམས་གཤིས་འཇགས་བསྡད་ཀྱོག་དེ་མ་སྟོན་གྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོས་ཀྱི་ད་རང་ལ་གཞི་བཞག་བྱས་ནས་ང་རང་ཚོ་གོང་ས་མཆོག་གི་བཀའ་སློབ་ལ་ཡི་ད་རང་གསུང་གི་ཡོད་རེད་བ། ག་ལབ་དགོས་རེད། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་རྣམ་པ་ཅིག་ང་ཚོ་ལ་ཡོད་རེད། རེད་བ། འདི་བཟང་སྤྱོད་ཀྱི་རྣམ་པ་འདི་གཞི་ལ་འཛིན་པའི་ཐོག་ནས་ང་ཚོ་གིས་ལག་བསྟར་བྱེད་བཞག་ཡོད་རེད། འདི་རྣམ་པ་ཚོ་གིས་ཡང་ཨ་རི་ལ་སླེབས་བྱས་ནས་ཡང་ཅིག་ཨ་རི་གི་འགྲོ་སྟངས་ཁ་ཁ་ཅིག་དང་བོད་པའི་འགྲོ་སྟངས་ཁ་ཁ་ཅིག་འདི་ཡོད་མ་རེད་བ། བོད་པ་བོད་པ་རེད། ང་ཚོ་བོད་པ་རེད། བོད་པའི་གཤིས་ཀ་བཟང་པོ་འདི་མ་བེད་སྤྱོད་བཏང་ཡས་རེད། ལོ་གཉིས་ང་རང་ཚོ་ལ་བསོད་ནམས་བསགས་ཡས་གོ་སྐབས་ཅིག་རག་འདུག་འདི་བསོད་ནམས་འདི་ག་ཚོད་བསགས་པ་ཡིན་ན། བསོད་ནམས་ག་ཚོད་བསགས་པ་ཡིན་ན་ཨ་ནི་སོ་སོ་ལ་བར་ཆད་ཉུང་བ་དང་དེ་གས་ཡོང་གི་རེད་ལབ་ནས་དེ་འདྲས་ཅིག་དང་། ཨ་ནི་དེ་ནས་ད་ལྟ་རྒྱུན་ལས་ཚོགས་གཙོ་གཙོས་པའི་ཨ་ནི་རྣམ་པ་ཚང་མ་ད་ཧྲ་ཏག་ཏག་ཁོ་རང་འདུག་རོ། ཨ་ནི་རྗེས་མ་ལོ་གཉིས་ཀྱི་རྗེས་ལ་ད་ག་རང་རྣམ་འགྱུར་ད་ག་རང་དེ་འདྲས་རང་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། འདི་དང་ད་ལྟ་ཁོང་རང་ཡིན་པ་ཡིན་ན་དཔེ་ཉམས་མྱོང་ཆེན་པོ་རེད། ད་ངས་ཧ་གོ་གི་ཡོད། དེ་ནང་བཞིན་གྱི་ཨ་ཚེ་རོགས་པ་ལ་གསལ་ཞིང་རྒྱས་པ་ཧ་གོ་གི་ཡོད། བལ་ཡུལ་ནང་ལོགས་ལ་ལོ་12ཀྱི་ཚོགས་གཙོ་དང་ཨེ་འདྲ་འདྲ་མི་འདྲ་གནང་བྱས་ནས་དབུས་ཀྱི་ལོ་12ནས་གཟེངས་རྟགས་རེ་རེ་ཕུལ་གྱི་ཡོད་རེད། འདི་ཁོང་རང་ལ་ཐོབ་ཚར་ཀྱོག་ཅིག་རེད། ཟུར་ནས་ལམ་སྟོན་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་དེ་ཚོ་ཚང་མ་ད་ཚང་མས་ཀྱི་ཧ་རུབ་པ་རུབ་བྱེད་བྱེད་ར། ཨ་ནི་གྲོས་བསྡུར་ཡག་པོ་གནང་། རྗེས་ལ་མ་མི་གི་ལ་དུས་དུས་སྒང་ལ་ཨ་ནི་ཁོས་གཅིག་བྱེད་སོང་གཉིས་བྱེད་སོང་མེད་པ་བྱས། འདི་ལ་ལབ་ཀྱི་ཡོད་ན་ཁྱེད་རང་ཚོ་ཕོག་གོ་གི་ཡོད་རེད། འདི་ལ་ལབ་ཀྱི་ཡོད་ན་ཁྱེད་རང་ཚོ་ཕོག་གོ་གི་ཡོད་རེད། འདི་བྱས་པ་ཡིན་ན་ཨ་ནི་མཉམ་པོ་ཏག་ཏག་འདི་གི་རེད། འདི་གི་གཅིག་ལབ་ཀྱི་རེད་བ། རྒྱབ་ལོགས་ནས་ཡང་གཅིག་ལབ་ཡང་གཅིག་གཅིག་ལབ་ན་ནང་ལོགས་ལ་ཞེ་དྲག་མཐུན་པོ་མེད་པ་འདི་མི་གིས་མཐོང་གི་རེད། འདི་ཡིན་དུས་སྒང་ལ་འདི་མེད་པ་བྱས། མ་ཐོན་དུས་གཅིག་མི་གཅིག་ནང་བཞིན་ཐོན་ཡས་བྱས། ཨ་ནི་ནང་ལོགས་ལ་ཨ་ནི་ཡང་ང་རང་ཚོ་སྐད་ཆ་ག་རེ་བཤད་དགོས་ན་ད་ཅི་ཨ་ཅག་ལགས་ཁྱེད་རང་གིས་འདི་བྱེད་སོང་། རྗེས་མ་འདི་མ་བྱེད་ན་ཡག་པོ་འདུག་ལབ་ཡས་འདི་ཚོ་ལམ་སྟོན་རེད། ད་འདི་ཚོ་རེད་བ། འདི་ཡིན་དུས་སྒང་ལ་འདི་འདྲའི་གནང་ཡས་འདི་ང་ཚོ་ད་དབུས་ལ་ཡིན་ན་འདི་འདྲ་བྱེད་ཀྱི་ཡོད། ང་ཡིན་པ་ཡིན་ན་མི་རེད། ནོར་འཁྲུལ་ཡོང་མ་སྲིད་མ་རེད་བ། རེད་བ། ལོ་ཆེན་པོ་ཡིན་ནའི་བག་ཆགས་ཟེར་མཁན་ཡོད་མ་རེད། མཚམས་མཚམས་ནོར་འཁྲུལ་ཡོང་གི་རེད། ལས་ཁུངས་ནང་ལ་ལོ་ཆེ་ཤོས་ང་རེད་དེ། ཡིན་ནའི་དེ་འདྲ་ནོར་འཁྲུལ་ཡོང་གི་ཡོད་དེ། ཡིན་ནའི་གཞོན་སྐྱེས་ཀྱི་ཚོགས་གཙོ་རྗེས་མ་འདི་མ་བྱེད་ལོ། འདི་འདྲ་བྱེད་ལོ་ལབ་ཀྱི་ར། ལགས་སོ་ཡིན་ད་ཡིན་ལབ་ཀྱི་ཡོད། སོ་སོ་ལ་ཡི་སློབ་སྦྱོང་ཅིག་རག་འགྲོ་འདུག་སོ་སོ་ལ་ཡི་ག་ལབ་དགོས་རེད། ཡར་རྒྱས་ཅིག་འགྲོ་གི་འདུག་ད་ཡར་རྒྱས་ལབ་ཡི་རེད། ད་སློབ་སྦྱོང་ལབ་ཡི་དེ་རྫོགས་ཡ་ཁོ་རང་ཡོད་མ་རེད་བ། དེ་ཚོ་ཚང་མ་སློབ་སྦྱོང་ལེགས་ཆ་ལེན་ཡ་མང་པོ་ཡོད་དུས་སྒང་ལ་དེ་ཚོ་ཚང་མ་ང་གོམས་གཤིས་འདི་བཞག་བྱས་ནས། ཨ་ནི་གཞོན་སྐྱེས་ད་ང་རང་ལོ་ཆེ་ཤོས་རེད། གཞན་པ་ཚང་མ་གཞོན་པ་རེད། འདི་ཡིན་དུས་ཚང་མ་ལ་འདུག་སེ་བྱས་ནས་ང་རང་སྐྱོང་བྱས་ནས་ད་ལྟ་ལས་ཁུངས་ནང་ལོགས་ལ་རྒྱུན་ལས་ལས་བྱེད་14ཡོད་རེད་བ། ད་འདི་ཐེངས་མ་དང་པོ་ཡིན་གྱི་རེད། ཕལ་ཆེར་ངའི་སྐབས་ནས་བྱུང་སྐྱོར་རེད། གཞོན་པ་ཚང་མ་མ་འོངས་པ་ལས་ཀ་ག་བ་འགྲོ་བ་ཡིན་ན་ཡིན་རེད་བ། བྱེད་ཆོག་ཆོག་གི་འབད་བརྩོན་གྱི་འདི་ད་ཁོ་རང་ཚོ་ལ་ཁོར་ཡུག་འདི་བསྐྲུན་གྱི་ཡོད། ད་འདི་ད་ལན་གལ་ཆེ་ཤོས་ཀྱི་སྐབས་18ཀྱི་དངུལ་གཉེར་གཡུལ་རྒྱལ་མཁའ་འགྲོ་ལགས་བྱས། ཨ་ནི་རྩིས་པ་བདེ་ལེགས་དབྱངས་སྐྱིད་ལགས་བྱས། ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཕྱག་རོགས་དཔེ་གནང་སོང་ཨ། རྣམ་པ་གསུམ་ད་ལྟ་རྩིས་ཁྲ་དང་འདི་ཚོ་ཚང་མ་དཔེ་གསལ་བོ་རེད་ཤག་རེད་བ། ང་དེ་ནས་ཉན་བསྡད་རེད་བ། འདི་གམ་ཡོད་རེད་ད། འདི་གམ་འགྲོ་སོང་འགྲོ་རེད་ད། འདི་གམ་ལྷག་ཡོད་རེད་ད། ད་ལྟ་ཡོད་པ་འདི་འདི་རེད་ད། ལབ་ཡས་འདི་ཚོ། འདི་རེད་ད། ལྟེ་བ་འདི། འདི་རེད། ཨ་ནི་གང་བྱས་མོ་རང་ལ་ཤོག་གུ་ཆ་ཚང་འདི་ཨ་ནི་སྐབས་19གི་དངུལ་གཉེར་རྩིས་པ་ལ་རྩིས་སྤྲད་ཚར་སོང་། འདི་ཡིན་དུས་སྒང་ལ་ད་ལྟའི་བར་ལ་ཁྱེད་རང་ཚོ་ཡག་པོ་གཟིགས་རོགས་གནང་། དྲི་བ་ག་དུས་ཡོད་པ་ཡིན་ན་ང་ག་དུས་ཡོང་དགོས་ཡོད་ན་ང་ཡོང་གི་ཡིན་གསུང་ཡས་འདི་ཨ་མའི་བུ་མོ་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ད་དེ་འདྲས་ཅིག་སྒང་ནས་མཚམས་བཞག་ན་ཨ་ནི་ང་ཚོ་ད་ལྟ་དབུས་དང་ས་གནས་འབྲེལ་བ་ཡོད་པ་རེད་བ། ང་ཚོ་ཨོ་ཝར་སི་སྐད་འཕྲིན་ནང་ལོགས་ལ་ཡོད་རེད། ཡང་སྐད་ཆ་དྲི་ཡས་ཡོད་ན་ཡང་ཟུར་ལ་ཁ་པར་བཏང་ན་འགྲིག་གི་རེད། ཡང་དེའི་ནང་ལོགས་ལ་སྐད་ཆ་དྲིས་ན་ཡང་དེ་ག་རེ་ཡིན་ན་ག་རེ་ཡིན་ན་ག་ཅི་ས་གནས་མང་པོ་འདི་མཉམ་པོ་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡང་ཁྱེད་རང་ཚོ་གི་ལས་འགུལ་ཅིག་བཙལ་དུས་སྒང་ལ་ལམ་སྟོན་ག་རེ་ག་འདྲས་སྤེལ་དགོས་ཡོད་མེད་ཡང་ཨའི་ཌི་ཡ་ང་ཚོའི་འགྲམ་ནས་ལེན་པ་ཡིན་ན་ཡང་ང་ཚོས་ཀྱི་ཨའི་ཌི་ཡ་གང་ཐུབ་ཐུབ་ཕུལ་གྱི་ཡོད་རེད། འདི་གཅིག་ཞུ་ཡས་ཡིན་རོ། དབུས་དང་ཉེ་བོ་བསྡད་ན་ཨ་ནི་ང་རང་ཚོ་ལས་དོན་དཔེ་ཚགས་ཚུད་པོ་ཡོང་གི་རེད། དབུས་དང་ཉེ་བོ་བསྡད་དགོས་ཀྱི་རེད་བ། ཨ་ནི་ག་རེ་བྱེད་ན་བྱེད་སོ་སོ་གཅིག་བྱེད་འདི་ལ་ཨམ་ཅོག་སྟབས་གཅིག་བརྒྱབ་བསྡད་ན་ཨ་ནི་ང་ཚོ་ལས་དོན་འདི་ཏག་ཏག་འགྲོ་ཐུབ་མ་རེད། དབུས་ཀྱི་འོག་ལ་ཨ་ནི་ས་གནས་ཡན་ལག་59་ཚང་མ་གཅིག་པ་བྱས་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་བུད་མེད་འདི་ཤ་ཏག་ཏག་ཡོང་གི་རེད། གཞན་ལ་ཡང་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཀྱི་རེད། དེ་འདྲས་ཅིག་སྒང་ནས་ད་ང་མཚམས་བཞག་འདོད་བྱུང་རོ། ཨ་ནི་ད་ལན་སྐབས་18་ཚང་མ་དཔེ་ཧུར་ཐག་པ་ཐག་དང་ཚོགས་གཙོ་གཙོས་པའི་ཚོགས་གཞོན་དྲུང་ཆེ་ད་གང་ཅི་ཚང་མས་ཀྱི་ཧུར་ཐག་པ་ཐག་གནང་བྱས་ནས་ད་རིང་རྩིས་ཟབ་ཞིང་རྒྱས་པ་སྤྲད་ཡོད་པ་འདི་རྣམ་པ་ཚོས་ཀྱི་བྱས་རྗེས་ཆེན་པོ་ཅིག་རེད་ཟེར་བ། སྐབས་19་ཚོ་ཡིན་པ་ཡིན་ནའི་ཨ་ནི་རྣམ་པ་ཚོ་གང་ཅིའི་ཐོག་ནས་བྱ་བ་ལམ་འགྲོ་ཡོང་ཡས་དང་ཉམས་མྱོང་ཅན་དེ་རྩེ་ལ་བཞུགས་ཡོད་དུས་སྒང་ལ་དཔེ་ཡག་པོ་ཆགས་ཀྱི་རེད་བསམ་པའི་གི་རེ་བ་དང་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། འདི་གི་ང་རང་ཡིན་པ་ཡིན་ནའི་དཔེ་དེ་ལ་ཨ་རི་ལ་ཡོང་བྱས་ནས་ཨ་ནི་དཔེ་སེམས་པ་དགའ་བོ་དང་རྣམ་པ་ཚོ་རྣམ་འགྱུར་ཚང་མ་དཔེ་རྣམ་འགྱུར་ཡག་པོ་རེད་བ། ཨ་ནི་གུས་ཞབས་དང་ལྡན་པ། གས་ང་མཐོ་བོ་ཞེ་དྲག་དང་མ་རེད་དེ་ཡིན་ནའི་དབུས་ཀྱི་ཚོགས་གཙོ་ཅིག་རེད་བ། དབུས་ལ་བརྩིས་པ་ཡིན་ན་ཨ་ནི་ཚང་མ་ཡག་པོ་རེད་བ། འདི་ཡིན་དུས་སྒང་ལ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ད་ད་ག་རང་སྒང་ལ་བཞག་གི་ཡིན། ཨ་ནི་མཐའ་མ་དེ་ད་དེ་རིང་མཐའ་མ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལའི་མདུན་ཐང་ལ་བཞུགས་བྱས་ནས་ང་ཚོ་བོད་མི་ཚང་མ་མཉམ་འཛོམས་ཀྱིས་ཨ་ནི་ཆོས་ཞུ་ཡས་ཀྱི་དེ་འདྲའི་ཅིག་གི་སྨོན་ལམ་དང་ཨ་ནི་དེ་ལ་ཡོད་པའི་གི་བོད་མི་ཚང་མ་བོད་ཀྱི་རྩ་དོན་ཆེད་དུ་ལས་དོན་ཧུར་ཐག་པ་ཐག་གནང་གི་ཡོད། འདི་ཚོ་བྱ་བ་ལམ་འགྲོ་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཞུ་ཡས་ཡིན། ཨ་ནི་བུད་མེད་རྒྱལ་ལོ། བུད་མེད་རྒྱལ་ལོ། མ་རེད། དབུས་ཚོགས་ས་གནས་ཚོགས་གཙོ་ཡོང་གི་ཅིག་མ་རེད། མི་མང་མདུན་ལ། མ་རེད། ཁྲི་སི་མ་སི་ཁྱེད་རང་རྣམ་པ་གཉིས་ཆ་གི་རེད་བ། ང་ཚོ་ཁྲི་སི་མ་སི་གི་ལ་མི་མང་གི་རྒྱབ་སྐྱོར་གནང་རོགས་གནང་ཅིག་ད་ཡང་བསྐྱར་ཅིག་བཅར་ཆོག་པ་ཅིག་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་ས་གནས་བུད་མེད་ཀྱི་སྐབས་18་དང་19་གི་རྩིས་ལེན་རྩིས་སྤྲོད་ལ་དངུལ་གང་བྱས་རྩིས་སྤྲད་ཀྱི་དངུལ་འདུག་རེད་བ། ད་ད་དུང་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་བོད་པའི་ཁ་ས་བོད་ཀྱི་ཆེད་དུ་ལ་ད་འཐབ་རྩོད་མུ་མཐུད་ནས་བྱེད་དགོས་ཡོད་དུས་སྒང་ལ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་དགོས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་བུད་མེད་ཀྱི་དངུལ་བསགས་ཡས་ཅིག་ཡོད་རེད་བ། ད་འོ་འདི་ད་ཁྲི་སི་མ་སི་གི་རེད་བ། རྒྱ་གར་གྱི་ཡེ་ཤུ་ཉིན་མོ་དེ་རེད་བ། རྒྱ་གར་ས་ད་ཕྱི་རྒྱལ་གྱི་ཡེ་ཤུ་ཉིན་མོ་དེ། ཨ་ནི་ཁྲི་སི་མ་སི་གི་ཉིན་མོ་དེ་ཨ་ནི་བུད་མེད་ཀྱི་ཨ་ནི་དངུལ་ད་ག་ལོག་རེད། བསྡུ་སྐོང་བྱེད་ཡས་དང་ཨ་ནི་ཞལ་འདེབས་ཞུ་ཡས་རེད་ཤག་ཨ་ནི་འདི་ཡིན་དུས་སྒང་ལ་ད་ལན་གྱི་ཁོ་ན་ཚོ་གི་ཁྲི་སི་མ་སི་ལ་ཨ་ནི་ཨེ་འདྲས་ཀྱི་ཅིག་འདུག་ཕྱག་འཁྱེར་ཅིག་ཕྱག་འཁྱེར་ཅིག་འདུག་ཨ་ནི་ནིའུ་ཡོག་འདི་ཊི་ཀེ་ཊི་བྱས་འདི་ར་ཕལ་འདུག་ཨ་ལས། འདི་ཊི་ཀེ་ཊི་འདི་རེད་ཤག་ཊི་ཀེ་ཊི་ལ་སྒོར་མོ་25་བྱས། སྒོར་མོ་25་བྱས། འདི་ར་ཕལ། ར་ཕལ་ལ་སྒོར་མོ་10། སྒོར་མོ་10་རེད་ཤག་མཚན་ཚོགས་ཞུ་མ་ཚོགས་ཚོ་ལ། ཨ་ནི་མཚན་ཚོགས་དང་ཨེ་འདྲ་རེད་ཤག་ད་འདི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་རང་རེད། རེད་བ། དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་རང་རེད། འདི་ཡིན་དུས་སྒང་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་པའི་གི་ཨ་ནི་མི་མང་རྣམ་པ་ལྷན་རྒྱས་ལ་འབོད་སྐུལ་ཞུ་ཡས་ལ། ཨ་ནི་འདི་ཉིན་མོ་ལ་ཨ་ནི་མི་མང་གང་མང་མང་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་ག་ལ་ཕེབས་རོགས་གནང་ལབ་ནས་འདི་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ། མི་མང་གང་མང་མང་ཕེབས་རོགས་གནང་། ས་ཆ་གང་ཡིན། ཨ་ནི། So we have this Christmas Eve party organized by Regional C 19 term. It's happening at the Palace Bar. The timing is gonna be from, like, ཆུ་ཚོད་6་པ་ནས་ར། From 6 p.m., starting from 6 p.m. along with the dinner. ཨ་ནི, for this we have a concert night ticket for $25. Comes with the dinner, all the performance, everything. And for the raffle, we have a $10. We have three winning prizes. $1,000 for the first prize, 700 for the second, and 500 for the third one. Woo. Hope to see you all there. Big money.